༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་གསལ་བཞུགས་ཡིན་པས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་སེམས་ཁྲལ་གནང་མི་དགོས་པ་སྲིད་སྐྱོང་མཆོག་གིས་གསལ་བཤད་གནང་པ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐྱབས་རྗེ་ཞིང་གཤེགས་རྡོ་གྲུབ་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་དང་ཐུགས་གསོའི་ཆེད་འབྲས་ལྗོངས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་པ། བོད་ཀྱི་ས་ཁུལ་ཁྱོན་ཡོངས་ཀྱི་ནང་ཕྱི་ཕྱོགས་སུ་འབྲེལ་བ་བྱེད་མི་བཅུག་པའི་ལས་འགུལ་ཤུགས་ཆེ་སྤེལ་བཞིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2148བོད་ཟླ་12ཀྱི་ཚེས་11དང་། ཕྱི་ལོ་2022ཕྱི་ཟླ་2པའི་ཚེས་12གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། ཉེ་སྔོན་ཕྱི་ཟླ་དང་པོའི་ཟླ་འགོ་ཙམ་ལ་རྒྱ་ནག་འབྲེལ་ཡོད་ཚན་པས་བསྐྱར་དུ་བྲག་འགོ་རྫོང་ལི་ཁོག་གྲོང་ཚོའི་ནང་ཁ་པར་སྔོག་བཤེར་གྱིས་བོད་མི་མང་པོ་ཞིག་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། ད་ལྟའི་ཆར་བོད་མི་མི་གྲངས་ག་ཚོད་བཙན་ཁྲིད་བྱས་ཡོད་པ་དང་ཁོང་ཚོའི་མིང་དང་འབྲེལ་ཡོད་གནས་ཚུལ་ལག་སོན་བྱུང་མེད་ཀྱང་། ཁོང་ཚོ་མང་ཆེ་བ་བཀག་ཉར་བྱེད་ས་བདེ་ཐང་ནང་མ་ཞེས་པའི་ས་གནས་སུ་ཡོད་པའི་ངལ་རྩོལ་བསྒྱུར་བཀོད་ཁང་ཡིན་པ། འབྲེལ་ཡོད་བཙན་བྱོལ་ནང་དུ་གནས་སྡོད་བོད་མི་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་། གནས་ཚུལ་མཁོ་སྤྲོད་པ་གཅིག་གིས་བརྗོད་ན། བོད་མི་དེ་དག་ཐོག་མར་འཛིན་བཟུང་དོ་དམ་བྱེད་ཕྱོགས་ལ། དང་པོ་རྫོང་གི་ཉེན་རྟོག་ཁང་དུ་འབོད་འགུག་བྱས་ཏེ་དྲི་རྩད་སྔོག་བཤེར་བྱས་པ་དང་། ཆབ་སྲིད་ཀྱི་གནད་དོན་དང་འབྲེལ་བའི་པར་རིས་དང་བརྙན་ཐུང་རིགས་བརྒྱུད་སྤེལ་བྱས་པ་དང་། ཕྱི་ཕྱོགས་ཀྱི་བོད་མིར་འབྲེལ་བ་བྱས་པ་སོགས་ཀྱི་ཉེས་འཛུགས་བྱས་ཏེ། བོད་མི་ཁ་ཤས་དུས་ཡུན་བདུན་ཕྲག་གཅིག་ཙམ་རིང་བཀག་ཉར་རྗེས་གློད་གྲོལ་བཏང་ཡོད་པ་ཡིན་ནའི། ཉིན་ཤས་ནང་སླར་ཡང་འབོད་འགུག་གིས་བཀག་ཉར་བྱེད་བཞིན་པའི་གནས་སྟངས་བྱུང་གི་ཡོད་པ་དང་། འཛིན་བཟུང་བཀག་ཉར་བྱས་པའི་ཡུལ་མི་དེ་དག་ཚང་མ་འབྲོག་པ་མི་སྐྱ་ཡིན་པ་ལས་གྲྭ་བཙུན་མེད་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་བྲག་འགོའི་ཁུལ་དུ་སྟོན་པའི་སྐུ་བརྙན་གཏོར་བཤིག་དང་འབྲེལ་ནས་འཛིན་བཟུང་བྱས་པའི་བོད་མི་དེ་དག་རྒྱ་ནག་གཞུང་གི་སློབ་གསོ་ཁང་ཞེས་འབོད་པའི་ངལ་རྩོལ་བསྒྱུར་བཀོད་ཁང་དུ་མུ་མཐུད་བཀག་ཉར་བྱེད་བཞིན་ཡོད་པ་དང་། བོད་མི་ཚོས་ཁ་པར་སྔོག་བཤེར་གྱི་ལས་འགུལ་འདི་ཕྱི་ལོ་2021ཕྱི་ཟླ་10པ་ནས་འགོ་འཛུགས་བྱས་ཡོད་པ་ཡིན་ནའི། ད་ལྟའི་ཆར་གནས་སྟངས་ཛ་དྲག་ཆེ་རུ་འགྲོ་བཞིན་ཡོད་པ་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་བཞུགས་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས། རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་བཞེངས་སྐྲུན་ཟིན་པའི་བོད་ཀྱི་འགྲེམས་སྟོན་ཁང་གསར་པ་དབུ་འབྱེད་ཀྱི་མཛད་སྒོའི་ཐོག་གསུངས་ཤིང་། ཁོང་གིས་བཀའ་ཤག་གི་འགན་འཁུར་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་འདི་གནང་བཞིན་ཡོད་སྟབས། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོར་ཐུགས་ཁྲལ་གནང་མི་དགོས་པ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཆོས་དང་རིག་གཞུང་། རྒྱལ་རབས་ལོ་རྒྱུས་དང་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ལ་སོགས་པ་མཚོན་པ་གི་བོད་ཀྱི་འགྲེམས་སྟོན་ཁང་གསར་བ་འདི་ཉིད། དེ་རིང་སྤྱི་ལོ་2022ལོ་གི་ཟླ་བ་2པ་གི་ཚེས་པ་9གི་ཉི་མ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དངོས་སུ་དབུ་འབྱེད་གནང་སོང་། སྐབས་དེར་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་སྣེ་དང་གནད་ཡོད་མི་སྣ་སོགས་ལ། འགྲེམས་སྟོན་ཁང་དབུ་འབྱེད་དང་འབྲེལ་བ་གི་ངོ་སྤྲོད་གནང་སྐབས། འཛིན་སྐྱོང་བཀའ་ཤག་སྲིད་སྐྱོང་གི་མིང་འཁུར་བ་གི་ཐོག་ནས། འགན་ཆ་ཚང་འཁུར་ཏེ་ཞུ་རྒྱུ་ནི་གོང་ས་མཆོག་སྐུ་གཟུགས་གསལ་ཐང་གི་ངང་བཞུགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་རིང་བོད་ནང་ལོགས་ཡོད་མཁན་བོད་མི་བོད་པ་ཚོ་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལ་ཡང་ད་ཁ་གསལ་པོ་བྱས་བྱས་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་ཞུ་ཡས་ཅིག་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡང་སྐུ་གཟུགས་བདེ་ཐང་སྐུ་ལྷོད་ལྷོད་བྱས་བྱས་འདུག་བྱས་ནས་བཞུགས་ཡོད་བྱས་བྱས་འདི་གསལ་པོ་བྱས་ད་རིང་ཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། གཞི་རྩའི་བོད་ཀྱི་འགྲེམས་སྟོན་ཁང་ཞིག་སྤྱི་ལོ་2000ལོ་ནས་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་དབུ་འབྱེད་གནང་ཡོད་ན་ཡང་། ད་ཆ་འགྲེམས་སྟོན་ཁང་དེ་ཕྱིར་བསྡུ་གནང་རྒྱུ་ཡིན་པ་དང་། འགྲེམས་སྟོན་ཁང་འདི་ནི་འགྲེམས་སྟོན་ཁང་སྔོན་མ་དེ་དང་བསྡུར་ན་ཧ་ཅང་གི་རྣམ་གྲངས་མང་པོ་དང་རྒྱ་ཆེན་པོ། གཏིང་ཟབ་མོ་གི་ཐོག་ནས་བོད་ཀྱི་གནས་སྟངས་འགྲེལ་བརྗོད་བྱ་ཐུབ་པ་ཟིག་ཆགས་ཡོད་པ་གི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲེལ་བརྗོད་གནང་གི་འདུག། དེ་ཚོ་ཚང་མ་ཡ་གི་ཐོག་ཁ་ལ་ཞེ་པོ་ཅིག་ཡོད་མ་རེད་པ། ང་ཚོ་ཡ་གི་ཡིན་ན་ཡང་ཅིག་བརྙན་དང་དེ་ཚོ་ལྟ་ས་ཚན་པ་གཅིག་མ་གཏོགས་ཅིག་ཕལ་ཆེར་ཡོད་མ་རེད། ད་ད་ལྟ་དེ་ཡིན་ན་ང་ཚོ་ཚན་པ་ཞེ་པོ་ཅིག་མང་འགྲོ་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ནའི་ཁ་ཤས་ཅིག་ནི་ཡང་བསྐྱར་ཡང་བསྐྱར་བསྟན་དགོས་ཡ་ཆགས་ཀྱི་རེད་པ། འོ་འདུག་བྱས་ནས་ཆགས་དུས་ཙམ་པ་ལ་རྒྱ་ཆེ་རུ་ཞེ་དྲག་འགྲོ་ཡོད་རེད། གཏིང་ཟབ་ཞེ་དྲག་འགྲོ་ཡོད་རེད་ཞེས་ཞུ་ཡ་ཡིན། ད་འདིར་རྐྱེན་བྱས་ནས་ད་ལྟ་ང་ཚོ་ཡ་གི་གཙུག་ལག་ཁང་འདི་མ་འོག་བྱས། བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ཁོར་ཡུག་ལ་སོགས་པ་ལ་གཏོར་བརླག་ཚབས་ཆེན་གཏོང་བཞིན་པ་འགྲེམས་སྟོན་ཁང་འདི་གི་ཐོག་ནས་གསལ་སྟོན་གནང་ཐུབ་ཀྱི་ཡོད་པ་མ་ཟད། འགྲེམས་སྟོན་ཁང་འདི་རྒྱལ་སྤྱིའི་གནས་ཚད་དང་དེང་དུས་ཀྱི་ཚད་དང་མཐུན་པ་གི་ཐོག་ནས་བཞེངས་སྐྲུན་གནང་ཡོད་པ་གི་སྐོར། འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་གི་འདུག། དེང་དུས་ཀྱི་རྒྱལ་སྤྱིའི་ནང་གི་འགྲེམས་སྟོན་ཁང་གི་གནས་ཚད་དང་མཐུན་པ་ཅིག་བཟོ་བའི་འབད་བརྩོན་ཞུས་ཡོད། ད་དེ་ཡང་རྒྱལ་སྤྱིའི་གི་དེང་དུས་ཀྱི་འགྲེམས་སྟོན་ཁང་དང་གནས་ཚད་ཞུ་དུས་ད་འཕྲུལ་ཆས་གཅིག་པོ་ལམ་ནས་མ་ཡིན་པ། ད་ང་ཚོ་གི་འགྲེམས་སྟོན་ཁང་གི་ནང་ལོགས་ལ་ད་ཅིག་སྒྲིག་གཤོམ་ཞུས་པའི་གི་ལོ་རྒྱུས་དང་ད་དེ་ཚོ་ཚང་མ་ཡང་ད་ཅིག་རྒྱལ་སྤྱིའི་གི་འགྲེམས་སྟོན་ཁང་གི་ཕྱག་ལས་གནང་སྟངས་དང་གཞི་བཟུང་གི་གནས་ཚད་དང་དཔག་པ་ང་ཚོས་གི་ཞུ་བའི་འབད་བརྩོན་ཞུས་ཡོད། བོད་ཀྱི་ཆབ་སྲིད་འཐབ་རྩོད་དང་བོད་གཞིས་བྱེས་ཀྱི་གནས་སྟངས། གོང་ས་མཆོག་གི་རིན་བྲལ་བཀའ་སློབ་དང་མཛད་འཕྲིན་ཁག་འཛམ་གླིང་སྤྱི་བྱེ་ལ་བརྒྱུད་བསྒྲགས་བྱེད་པར་འགྲེམས་སྟོན་ལས་གཞི་འདི་ཧ་ཅང་གལ་ཆེན་ཡིན་པ། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དང་རིག་གཞུང་། དེ་ནང་བཞིན་བོད་ནང་དང་བཙན་བྱོལ་ནང་གི་གནས་སྟངས། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིན་ཐང་བྲལ་བའི་གི་ཨ་ནི་ང་ཚོ་བཀའ་སློབ་དང་མཛད་འཕྲིན་ཁག་དེ་ཚོ་འཛམ་གླིང་སྤྱི་དང་ཨ་ནི་བོད་པའི་ནང་ལོགས་ལ་ཡང་ང་ཚོ་མཁྱེན་རྟོགས་དང་བརྒྱུད་བསྒྲགས་བྱས་དེ་འདྲའི་གི་ལས་གཞི་དེ་འདྲ་གལ་ཆེན་པོ་ཞིག་རེད་ངས་བསམ་དྲན་བསྡད་ཀྱི་ཡོད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ། སྤྱི་ལོ་1998ལོ་ནས་འགོ་འཛུགས་གནང་སྟེ་བོད་ཀྱི་འགྲེམས་སྟོན་ཁང་ཟིག་བཞེངས་སྐྲུན་གནང་བ་དེ། སྤྱི་ལོ་2000ལོར་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་དབུ་འབྱེད་གནང་ཡོད་པ་དང་། ད་ཆ་བཞུགས་སྒར་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་དུ་ཆགས་པ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་འདི་ལ་འགྲོ་སོང་རྒྱ་གར་སྒོར་མོ་བྱེ་བ་5ལྷག་བཏང་ཡོད་པ་དང་། འགྲེམས་སྟོན་ཁང་འདི་དང་བོད་ཀྱི་དཔེ་མཛོད་ཁང་། དེ་བཞིན་དུ་དགའ་ལྡན་ཕོ་བྲང་ནས་དབུ་འབྱེད་གནང་འཆར་ཡོད་པ་གི་གོང་ས་མཆོག་གི་མཛད་འཕྲིན་གཙོ་བོར་སྟོན་པ་གི་འགྲེམས་སྟོན་ཁང་ཞིག་བཅས་འགྲེམས་སྟོན་ཁང་གསུམ་བརྒྱུད་ནས། བོད་ཀྱི་གནས་སྟངས་ཆ་ཚང་ངོ་སྤྲོད་དང་འགྲེལ་བརྗོད་གནང་རྒྱུ་གི་འཆར་གཞི་བཀོད་ཡོད་གི། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་ནང་དུ་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་འཚོགས་པའི་དུས་སྐབས་སུ། རྒྱ་ནག་གཞུང་གིས་མདོ་སྨད་རྔ་པ་བོད་རིགས་རང་སྐྱོང་ས་ཁུལ་དང་ཀན་ལྷོ་བོད་རིགས་རང་སྐྱོང་ས་ཁུལ་ཟེར་བའི་ཁོངས་གཏོགས་སུ། བོད་མི་ཚོར་ཁ་པར་དང་སྐད་འཕྲིན་གྱི་བརྒྱུད་ལམ་ནས། རྒྱ་གར་ནང་གི་བོད་མི་ཚོར་འབྲེལ་བ་བྱེད་མི་ཆོག་པ་དང་། རྒྱ་གར་དུ་འགྲོ་མྱོང་ཡོད་མཁན་གྱི་བོད་ནང་གི་བོད་མི་ཚོ་ཉི་མ་རེ་རེ་བཞིན་ས་གནས་ཉེན་རྟོག་ལས་ཁུངས་སུ་སྐད་བཏང་སྟེ། དྲི་ཞིབ་བྱས་པ་མ་ཟད། ཧ་ལམ་ཉི་མ་རེ་རེའི་གནས་སྟངས་ཡར་ཞུ་བྱེད་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཕྱིར་བསྡུ་བྱས་པ་སོགས། སྔར་དང་མི་འདྲ་བའི་དོགས་ཟོན་དམ་དྲག་བྱེད་བཞིན་པར་བརྟེན། བོད་ནང་གི་བོད་མི་ཚོར་ཕྱི་རྒྱལ་ནས་ཁ་པར་ཡོང་ན་འཇིགས་སྣང་ཆེན་པོ་བྱ་དགོས་པའི་གནས་སུ་གྱར་ཡོད་པ། བོད་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་གནང་འདུག། རྒྱ་གར་རྡ་རམ་ས་ལར་གནས་སྡོད་བཙན་བྱོལ་བོད་མི་ཁྲི་སྲོང་རྡོ་རྗེ་ལགས་སུ་བོད་ནས་གནས་ཚུལ་འབྱོར་བ་ངོ་སྤྲོད་གནང་དོན་ལྟར་བྱས་པ་ཡིན་ན། ཉེ་ལམ་མདོ་སྨད་ཐེ་བོ་རྫོང་ཁོངས་སུ་ས་གནས་རེ་རེ་བཞིན་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་དང་ཉེན་རྟོག་པ་ཚོས་མྱུལ་ཞིབ་བྱས་ཏེ། རྒྱ་གར་དུ་གནས་སྡོད་བོད་མི་ཚོར་འབྲེལ་བ་བྱེད་མི་ཆོག་པ་བཀའ་རྒྱ་བཏང་ཡོད་པའི་ཁར། མདོ་སྨད་རྔ་པ་བོད་རིགས་རང་སྐྱོང་ས་ཁུལ་དུ་རྒྱ་གར་ནང་འགྲོ་མྱོང་བའི་བོད་མི་ཚོར་དམིགས་བསལ་ལྟ་རྟོག་དང་། ཁོང་ཚོའི་ཉི་མ་རེ་རེའི་གནས་ཚུལ་སྙན་སེང་ཞུ་དགོས་པ་སོགས་བཟོས་པ་མ་ཟད། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་དུ་ཡང་རྒྱ་གར་ནང་འགྲོ་མྱོང་བའི་བོད་མི་ཚོར། ས་གནས་རྒྱ་ནག་གཞུང་གི་ལས་ཀ་དང་། སློབ་གསོ་དང་། ཤེས་ཡོན་སྡེ་ཁག་ཏུ་གཏན་ནས་ལས་ཀ་བྱེད་མི་ཆོག་པ་ཡོངས་གྲགས་བཟོས་པ་སོགས་འགྲེལ་བརྗོད་གནང་གི་འདུག། གཞན་ཡང་བོད་མི་ཁྲི་སྲོང་རྡོ་རྗེ་ལགས་ནས་ཁུངས་ལྡན་གནས་ཚུལ་འགྲེལ་བརྗོད་གནང་ན། རྔ་པ་རང་སྐྱོང་ས་ཁུལ་དང་ཀན་ལྷོ་རང་སྐྱོང་ས་ཁུལ་གྱི་འབྲོག་པའི་རྫོང་ཁག་ཏུ། དེང་སང་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེའི་སྐུ་པར་ཕྱིར་བསྡུ་བྱེད་བཞིན་པ་ངོ་སྤྲོད་གནང་གི་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐྱབས་རྗེ་ཞིང་གཤེགས་རྡོ་གྲུབ་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་དང་ཐུགས་གསོའི་ཆེད་འབྲས་ལྗོངས་ས་ཁུལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། རྒྱ་གར་བྱང་ཤར་ས་ཁུལ་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཟླ་བ་འདིའི་ཕྱི་ཚེས་8ཉིན་གྱི་ཞོགས་པ་ཆུ་ཚོད་11ཙམ་ལ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་ལུགས་ཤར་མ་སྒྲུབ་སྡེ་ཕུན་ཚོགས་རྔ་ཡབ་དཔལ་རི་དུ་ཆེད་ཕེབས་ཀྱིས་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་བཞི་པ་འཇིགས་མེད་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་གི་སྐུ་གདུང་མཇལ་ཁ་དང་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་ཚོགས་གཙོ་མཆོག་ལ་ད་རེས་འབྲས་ལྗོངས་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། ད་དེ་རིང་ང་ཚོ་ང་འདི་གཙོ་བོ་བཅར་ཡ་དེ་ད་ལྟ་ང་ཚོ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དགོངས་པ་རྫོགས་ནས་དེའི་གི་རྗེས་སུ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ཚུར་གཞུང་འབྲེལ་བྱས་ནས་ང་འདིར་བཅར། ཨ་ནི་རིན་པོ་ཆེ་དགོངས་རྫོགས་མཆོད་འབུལ་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་གོང་གི་ཞལ་སློབ་རྣམ་པ་ལ་ཐུགས་གསོ་ཞུ་ཡ་དང་དེ་འདྲ་གི་གཙོ་བོ་ཚོ་བཅར་བསྡད་རེད། ད་རེས་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་སྨོན་ལམ་དང་དད་ལྡན་མང་ཚོགས་ལ་སྐུ་གདུང་མཇལ་ཁའི་གྲ་སྒྲིག་ཐོག་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་མཐུན་འགྱུར་གང་ལེགས་གནང་བར་འབྲས་ལྗོངས་མངའ་སྡེ་གཞུང་ལ་ཐུགས་རྗེ་ཆེ་ཞུས་གནང་སོང་། ད་འདི་གདུང་མཆོད་ཚོགས་ཡ་དང་གྲ་སྒྲིག་གནང་ཡ་དང་ཚང་མ་འབྲས་ལྗོངས་མངའ་སྡེ་གཞུང་རང་གིས་དེ་གནང་བསྡད་ཀྱི་འདུག། དེ་ཡིན་དུས་དེ་རིང་གོ་སྐབས་འདི་བརྒྱུད་ནས་འབྲས་ལྗོངས་མངའ་སྡེ་གཞུང་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་འབྲས་ལྗོངས་ལ་ཡོད་པའི་གི་ང་ཚོ་དགོན་ཁག་དགོན་པ་ཆེ་ཁག་དྲུག་གི་ཐོག་ནས་ཁོ་བདུན་ཕྲག་རེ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 ས་མོས་བྱས་ནས་འདི་དགོངས་རྫོགས་མཆོད་འབུལ་ཚོགས་ཡ་དེ་ཚོ་འདི་ད་ཧ་ཅང་གི་ད་ཡག་པོ་ཞིག་གནང་བསྡད་ཤག། དེ་བཞིན་ཡང་ཁོང་ནས་ སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་དགུང་ལོ་6་ནས་97་བར་སྤྱིར་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཏུ་གསང་ཆེན་སྔ་འགྱུར་བའི་བསྟན་པ་ལ་བཀའ་དྲིན་གཞལ་དུ་མེད་པ་དང་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་ཚོགས་གཙོ་མཆོག་ནས་གསུང་གི་འདུག། རིན་པོ་ཆེ་ཚུར་འབྲས་ལྗོངས་ལ་ཕེབས་པ་ནས་བཟུང་སྟེ་དེའི་རྗེས་ལ་འདི་བསྟན་པ་དང་དེ་འདྲ་གི་ཆེད་དུ་ཞབས་ཏོག་ཞུ་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཀློང་ཆེན་མཛོད་བདུན་ཟེར་ཡ་གི་ཕྱག་དཔེ་ཅིག་ཡོད་རེད། དེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཐོག་མར་རིན་པོ་ཆེ་རང་གིས་སྐུ་ལས་བསྐྱོན་ནས་པར་འདེབས་གནང་ནས་དེ་འདྲའི་བཀྲམ་ཡ་དེ་འདྲ་བྱུང་ཤག། དེ་ལྟར་རིན་པོ་ཆེ་ད་བསྟན་པ་སྤྱི་དང་བྱེ་བྲག་ལྷག་པར་དུ་ད་ང་ཚོ་གསང་ཆེན་རྙིང་མ་གི་ད་སྙིགས་དུས་ཀྱི་བསྟན་པ་ལ་ཧ་ཅང་གི་ད་ཞབས་འདེགས་རླབས་པོ་ཆེ་དེ་འདྲ་ཞུས་ཡོད་རེད། ད་རེས་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་གཤེགས་པར་བོད་ཕྱི་ནང་གཉིས་སུ་གནས་པའི་དད་ལྡན་མི་མང་ལ་གྱོང་གུད་ཚབས་ཆེན་བྱུང་ཡོད་པ་དང་། གཙོ་ཆེ་ཤོས་ཁོང་གི་ཡང་སྲིད་མྱུར་དུ་འབྱོན་པ་དང་ཁོང་གི་ཞལ་སློབ་ཚོས་རིན་པོ་ཆེ་མཆོག་གི་དགོངས་གཞི་རྣམས་རྒྱུན་སྐྱོང་གནང་རྒྱུ་དེ་གལ་ཆེ་ཡིན་པ་གསུངས་གནང་སོང་། ད་མ་འོངས་པ་ང་ཚོ་གཙོ་བོ་ད་རིན་པོ་ཆེ་ཡང་སྲིད་འཁྲུལ་མེད་མྱུར་དུ་བཞེངས་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ཁོང་གི་ཞལ་སློབ་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་མཆོད་རྟེན་དགོན་པ་རེད། དེ་ཚོ་གི་ཐོག་ནས་ད་རིན་པོ་ཆེ་གི་དགོངས་གཞི་གང་ཡོད་པ་དེ་ད་ང་ཚོ་མུ་མཐུད་ནས་ཅིག་རྒྱུན་སྐྱོང་བྱེད་ཐུབ་དགོས་ཡ་དེ་ད་རིན་པོ་ཆེ་གི་དགོངས་རྫོགས་མཆོད་འབུལ་ཡག་ཤོས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ངོས་ནས་ཡིན་ན་ཡང་ད་ཅིག་བཀའ་དྲིན་དྲན་གསོ་ཞུ་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་རིན་པོ་ཆེ་ལ་གསོལ་བ་འདེབས་ཡ་དང་དེ་འདྲས་ཀྱི་ཐོག་ནས་ཅིག་རིན་པོ་ཆེ་གི་ད་དགོངས་གཞི་ངོ་མ་དེ་འགྲུབ་ཐུབ་ཡ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་སློབ་བརྒྱུད་ཚང་མ་གིས་ཨ་ནི་རིན་པོ་ཆེ་དགོངས་གཞི་གང་ཡོད་པ་དེ་ང་ཚོ་ཉམས་ལེན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ཡང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་དབུས་པའི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཅ་མཆོག་དང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་ནས་ཀྱང་རིན་པོ་ཆེ་མཆོག་གི་སྐུ་གདུང་མཇལ་ཁ་དང་དགོངས་རྫོགས་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་ད་རེས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སྐུ་ངལ་འཛེམས་མེད་ཐོག་སྐྱབས་རྗེ་ཞིང་གཤེགས་རྡོ་གྲུབ་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་དང་ཐུགས་གསོའི་ཆེད་དུ་ཆེད་ཕེབས་གནང་བར་དགོན་པའི་ཚོགས་གཙོས་དབུས་པའི་མཁན་སློབ་ལས་སྣེ་ཡོངས་ཀྱི་ཚབ་ཞུས་ཏེ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་གི་ཕྱག་མཛོད་དཀོན་མཆོག་ཡོན་ཏན་ལགས་ཀྱིས་ཐུགས་རྗེ་ཆེ་ཞུས་གནང་སོང་། ང་ཚོ་སློབ་མ་ཚང་མ་དེ་གང་མ་ཟེར་ནས་ཉམ་ཐག་པའི་སྐབས་ལ་དེ་ཁོང་གིས་གདུང་སེམས་མཉམ་སྐྱེད་ཀྱི་སྟེང་ནས་དེ་ཁོང་འདི་འདྲ་བྱས་ནས་སྐུ་ཚེགས་ལ་འོ་བརྒྱལ་མ་གཟིགས་པ་བྱས་དེ་ཕེབས་གནང་བ་འདི་ལ་དེ་ད་ང་རང་གིས་གཙོས་བྱས་དེ་དེ་ནས་ང་རང་ཚོ་དེ་གྲྭ་ཚང་དགེ་ལྡན་སྤྲུལ་སྐུ་དེ་ནས་ད་བཞིན་ང་ཚོ་ད་ལྟ་དགོན་པ་སྐབས་ཀྱི་ཚོགས་གཙོ་ལ་ཆུང་སྤྲུལ་སྐུ་རིན་པོ་ཆེ་ཁོང་དང་བཅས་པའི་ང་ཚོ་ཚང་མ་གིས་དེ་ནས་ཁོང་ལ་གང་མ་ཟེར་ཐུགས་རྗེ་ཆེན་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་གང་མ་ཟེར་དེ་ནས་སྐུ་སྒེར་ལ་དེ་ནས་འོ་བརྒྱལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་མི་ཚད་པ་དེ་ནས་ང་ཚོ་སྐུ་མདུན་ཡིད་བཞིན་ནོར་བུ་དེ་སྐུ་ཚེ་ཞབས་པད་བརྟན་པ་གི་དེ་ང་ཚོ་སྨོན་ལམ་དེ་ཕུལ་གྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་འདི་ཚེས་7་ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཕེབས་འབྱོར་སྐབས་སྒང་ཏོག་ས་འཐུས་ཚོགས་གཙོ་དང་ས་གནས་འགོ་འཛིན་ལས་ཚབ། དེ་བཞིན་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་བཅས་ནས་ཕེབས་བསུ་ཞུས་ཡོད་པ་དང་། ཚོགས་གཙོ་མཆོག་ཕྱི་ཚེས་9་ཉིན་འབྲས་ལྗོངས་ནས་རྒྱལ་ས་ལྡི་ལི་དང་དེ་ནས་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། འཛམ་གླིང་ཞི་བདེ་དང་ནད་མུག་འཁྲུག་རྩོད་སོགས་ཞི་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་རིང་བརྟན་པར་དམིགས་ཏེ། ཕྱི་ཟླ་2་པའི་ཚེས་8་ནས་དབུ་འཛུགས་ཀྱིས་གནས་མཆོག་རྡོ་རྗེ་གདན་དུ་རིས་མེད་དགེ་འདུན་པ་500་ལྷག་འདུ་འཛོམས་ཀྱི་ཐོག་ནས། སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་33་པ་ཚོགས་ཡོད་པ་རེད། པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་ཕྱོགས་བཞིར་ས་གནས་ཀྱི་ཉེ་འཁོར་དུ་ཡོད་པའི་སྔ་འགྱུར་རྙིང་མའི་དགོན་སྡེ་ཁག་གི་གྲྭ་བཙུན་དང་། དེ་བཞིན་ཆོས་བརྒྱུད་རིས་མེད་ཀྱི་དགེ་འདུན་པ་དང་དད་ལྡན་ཆོས་ཞུ་བ་མི་སྐྱ་ཕོ་མོ་500་ལྷག་འདུ་འཛོམས་ཀྱིས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཐེངས་33་པ་དེ་ཚོགས་ཡོད་པ་རེད། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། དེ་འཛིན་ཡོངས་ཀྱི་གཙུག་རྒྱན་༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། དཔལ་གསང་ཆེན་སྔ་འགྱུར་བའི་བསྟན་པ་དེ་ཉིད་འཛིན་སྐྱོང་སྤེལ་གསུམ་མཛད་པའི་བསྟན་འཛིན་སྐྱེས་བུ་རྣམས་ཀྱི་དབུས། རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་རྣམས། སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ཡར་ངོའི་ཟླ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། དེའི་མཐུ་ལས་ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་མཐའ་དག་ཞི་ནས་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་པ་སོགས་སྒོ་དུ་མ་ལ་དམིགས་ནས་དེ་ནས་རྙིང་མ་སྨོན་ལམ་ཚོགས་དང་ཚོགས་བཞིན་པ་རེད། སྤྱིར་རྒྱལ་ཡོངས་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་ཉིན་གྲངས་10འི་རིང་ཚོགས་སྲོལ་ཡོད་ན་ཡང་། འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་སྨོན་ལམ་ཉིན་གྲངས་བཞི་ལས་ཚོགས་ཐུབ་མེད་པ་མ་ཟད། བླ་ཆེན་ཁག་དང་དགེ་འདུན་པ་ཡང་ཉུང་ཤས་ལས་མཉམ་ཞུགས་གནང་ཐུབ་མེད་པ་དང་། སྨོན་ལམ་ཆེན་མོའི་འགན་འཛིན་ལྷན་ཚོགས་ནང་གོ་བསྡུར་ཐག་གཅོད་བྱུང་བ་བཞིན། འདི་ལོ་སྨོན་ལམ་ཐོག་དངོས་སུ་ཕེབས་མ་ཐུབ་པའི་དགོན་སྡེ་ཁག་ནས་རང་རང་སོ་སོའི་ས་གནས་སུ་སྨོན་ལམ་ཚོགས་ཐབས་ཡོང་བའི་གསལ་བསྒྲགས་གནང་བ་བཞིན་སྨོན་ལམ་ཚོགས་ཡོད་པ་རེད་འདུག། འདི་ལོའི་རྙིང་མའི་སྨོན་ལམ་ཐོག་ཞབས་རིམ་གཙོ་བོ་འཇམ་མགོན་མི་ཕམ་རིན་པོ་ཆེ་མཆོག་གིས་ལྗགས་རྩོམ་གནང་པའི་ཐུབ་མཆོག་བྱིན་རླབས་གཏེར་མཛོད་ཀྱི་ཆོ་ག་དང་སྒྲོལ་ཆོག། འཇམ་དཔལ་མཚན་བརྗོད་དང་བཟང་སྤྱོད་སྨོན་ལམ་སོགས་གསོག་སྒྲུབ་གནང་ཡོད་པ་མ་ཟད། སྨོན་ལམ་ཐོག་མཉམ་ཞུགས་གནང་མཁན་དགེ་འདུན་པ་དང་ཆོས་ཞུ་བ་ཚང་མས་དབུས་སའི་གཞུང་གི་ལམ་སྟོན་བཞིན་ནད་ཡམས་སྔོན་འགོག་གི་ཆ་རྐྱེན་དང་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ནས་ཆོག་མཆན་ཞུས་པའི་ཐོག་སྨོན་ལམ་ཚོགས་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་བླ་ཆེན་ཁག་ནས་ལོ་མང་གོང་ནས་སྨོན་ལམ་ཆེན་མོ་གོ་སྒྲིག་ཞུ་སྲོལ་ཡོད་ན་ཡང་། ཕྱི་ལོ་1989འི་ལོ་ནས་བཟུང་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་བསྟུད་མར་གོ་སྒྲིག་ཞུས་ནས། ད་རེས་ཀྱི་སྨོན་ལམ་ཆེན་མོ་དེ་བཞིན་སྐབས་33པ་དེ་ཆགས་ཀྱི་ཡོད་པ་རེད་འདུག་ཐེངས་འདིའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་8ནས་11བར་ཉིན་གྲངས་བཞིའི་རིང་འཚོགས་ཡོད་པ་དང་། སྨོན་ལམ་གྱི་ཉིན་མཐའ་མར་ཀློང་ཆེན་སྙིང་ཐིག་བླ་མ་རིག་འཛིན་འདུས་པའི་དཀྱིལ་འཁོར་ཞལ་ཕྱེ་བའི་སྒོ་ནས་ཚོགས་པ་འཚོགས་ནས་སྨོན་ལམ་ཆེན་མོ་མཇུག་སྒྲིལ་གནང་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་རྒྱ་ནག་དང་འགྲན་རྩོད་ཀྱི་ཁྲིམས་འཆར་ལ་མང་མོས་ཀྱི་རྒྱབ་སྐྱོར་གཏན་འབེབས་བྱས་པ་དང་འབྲེལ་ནས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་སྐད་ཡིག་རིག་གཞུང་དང་ཆོས་ཕྱོགས་ཀྱི་ངོ་བོ་ཐེ་བའི་བོད་མིའི་འགྲོ་བ་མི་ཡི་ཐོབ་ཐང་ལ་རྒྱ་ནག་དཔོན་རིགས་ཀྱིས་བརྩི་བཀུར་ཞུ་དགོས་པའི་ཐད་མུ་མཐུད་འབོད་སྐུལ་གནང་གི་ཡོད་ཅེས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་2པའི་ཚེས་10ཉིན་ཡིག་ཐོག་གསལ་བཤད་གནང་བའི་ནང་ལ་གསུངས་འདུག་དེ་དང་ཆབས་ཅིག་ཨ་མི་རི་ཀའི་གཞུང་ཕྱོགས་ནས་ཨ་རིའི་དཔོན་རིགས་ལས་བྱེད་དང་། གསར་འགོད་པ། ཡུལ་སྐོར་སྤྲོ་འཆམ་པ་རྣམས་བོད་དུ་བསྐྱོད་ཐབས་སུ་ཡང་མུ་མཐུད་ནས་འབད་བརྩོན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། གཟའ་འཁོར་སྔ་མའི་ནང་ཨ་མི་རི་ཀའི་གྲོས་ཚོགས་འོག་མས་ཨ་རིའི་འགྲན་རྩོད་ཀྱི་ཁྲིམས་འཆར་ལ་མང་མོས་ཀྱིས་གཏན་འབེབས་གནང་བ་འདིས། རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ལ་ཐེ་བྱུས་བྱེད་རྒྱུར་གདོང་ལེན་བྱེད་རྒྱུ་དང་། བོད་དོན་ཆེད་དམིགས་བསལ་སྐུ་ཚབ་བསྐོ་གཞག་གནང་རྒྱུར། བློན་ཆེན་རིམ་པ་གསུམ་པ་Under Secretary་དང་ཡང་ན་འདི་ལས་མཐོ་བའི་གོ་གནས་བསྐོ་འཛུགས་བྱེད་དགོས་པ་འདི་དམིགས་བཀར་བཀོད་ཡོད་པས། བོད་དོན་འབྲེལ་བའི་ཁྲིམས་ཡིག་སྔར་ཡོད་ཐོག་མུ་མཐུད་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་འབྲེལ་ཡོད་མི་སྣ་ཚོས་གསུང་གི་འདུག་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ནི་རུ་པ་མ་རའོ་ལགས་ཀྱིས་རྩོམ་སྒྲིག་གནང་བའི་བོད་ནང་གི་གོད་ཆག་སྟེ། རྒྱ་གར་དང་བོད། རྒྱ་ནག་ཕྱི་ལོ་1949ནས་62ཞེས་འཁོད་པའི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་གསར་པ་དེ་ཨ་རིར་རྟེན་གཞི་བྱས་པའི་ཝིལ་སན་ཉམས་ཞིབ་བསྟི་གནས་ཁང་གི་དྲ་ཐོག་དབུ་འབྱེད་གནང་ཡོད་པ་དང་། དཔེ་དེབ་གསར་པ་དེའི་ནང་འདས་པའི་བོད་དང་རྒྱ་གར། རྒྱ་ནག་བཅས་ཀྱི་ལོ་རྒྱུས་ཀྱི་བྱུང་བ་ནས། ད་ལྟའི་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་གནས་བབ་བྱུང་སྟངས་སོགས་བཀོད་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ལྕམ་ནི་རུ་པ་མ་རའོ་ལགས་ཀྱིས་དཔེ་དེབ་འདི་ནི་ད་ལྟ་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་ཚོ་ལ་ཕྱི་ལོ་1949ནས་62བར་གྱི་རྒྱ་གར་དང་བོད། རྒྱ་ནག་བཅས་ཀྱི་རྙོག་འཛིང་ཅན་གྱི་གནད་དོན་རྣམས་ངོ་སྤྲོད་བྱེད་རྒྱུར་དམིགས་པ་ཡིན་པ་གསུངས་སོང་། But when the Chinese army entered Tibet, ཕྱི་ལོ་1949ནས་62བར་གྱི་ལོ་རྒྱུས་ཀྱི་འཕོ་འགྱུར་ཆེ་ཤོས་དེ་ནི་ཕྱི་ལོ་1950ལོ་ལ་རྒྱ་ནག་བཅིངས་འགྲོལ་དམག་མིས་བོད་ནང་འཛུལ་རྒྱུ་འགོ་བཙུགས་པ་དེ་ཆགས་ཀྱི་ཡོད་པ་དང་། དེའི་གོང་ལ་བོད་ཀྱི་བདག་དབང་རྒྱ་ནག་ལ་མེད་ཀྱང་། ཕྱོགས་གཞན་ཞིག་ནས་སྐབས་དེར་རྒྱལ་ཚོགས་གཙོས་པའི་ཨ་རི་སོགས་རྒྱལ་སྤྱིའི་རྒྱལ་ཁབ་སུ་ཞིག་ནས་ཀྱང་བོད་འདི་རང་དབང་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་ཡང་བྱས་མེད་སྟབས། རྒྱ་གར་གཙོས་པའི་རྒྱལ་ཁབ་སུ་ཞིག་ནས་ཀྱང་རྒྱ་ནག་བོད་ནང་འཛུལ་བའི་གནད་དོན་ཐོག་ལ་དགག་པ་བསྐྱོན་མེད་པ་རེད་ཅེས་གསུངས་པ་དང་ཆབས་ཅིག་སྐབས་དེར་རྒྱ་གར་ངོས་ནས་བོད་ལ་དམག་སོགས་ཀྱི་རྒྱབ་སྐྱོར་བྱེད་ཐུབ་མེད་ནའང་། བོད་མི་ཚོས་རྒྱལ་ཚོགས་ལ་ཞུ་གཏུག་གནང་བའི་སྐབས་སུ་རྒྱ་གར་གྱི་ངོས་ནས་རྒྱབ་སྐྱོར་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཡོད་པ་དེ་ལེན་ཐུབ་མེད་པ་རེད་ཅེས་གསུངས་སོང་། So that was one missed opportunity. At least that would have placed Tibet on the agenda, on the agenda of the UN. གཞན་ཡང་ད་ལྟ་འཕགས་བོད་ས་མཚམས་ཀྱི་གལ་ཝན་ལུང་གཤོངས་སུ་རྒྱ་དཀར་ནག་གི་དམག་མིའི་བར་གདོང་ཐུག་བྱུང་སྟེ། ཕྱོགས་གཉིས་ཀྱི་མཐའ་མཚམས་ཀྱི་དཀའ་རྙོག་དེ་ཡང་ཐོག་མ་ནས་རྒྱ་གར་གྱི་ས་མཚམས་ལ་སྲུང་སྐྱོབ་མ་གནང་ཙང་ཡིན་པ་འགྲེལ་བརྗོད་གནང་བ་དང་། དེ་ཡང་ཁོང་གིས་ད་ལྟ་རྒྱ་ནག་གཞུང་གིས་རྒྱ་གར་དང་རྒྱ་ནག་གི་ས་མཚམས་ངོས་འཛིན་བྱེད་བཞིན་པ་དེ་ཡང་དོན་དངོས་སུ་རྒྱ་གར་དང་བོད་ཀྱི་ས་མཚམས་ཡིན་པ་གསུངས་སོང་། You know, when it comes to Tibet, India recognizes Tibet as a part of China today. For that matter, དེ་བཞིན་ཁོང་གིས་དཔེ་དེབ་འདིའི་ནང་བོད་ནི་གནད་དོན་གལ་ཆེ་ཤོས་ཤིག་ཆགས་ཡོད་པ་དང་། ལྷག་པར་དུ་བོད་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་ཡུལ་བབ་ཙམ་མ་ཡིན་པར། རྒྱལ་ཁབ་གཉིས་བར་རིག་གཞུང་དང་སྐད་ཡིག་ཆོས་ཕྱོགས་སོགས་ཀྱི་འབྲེལ་ལམ་གཏིང་ཟབ་པོ་ཡོད་པ་གསུངས་སོང་། So incredibly important, particularly given what's going on with the relationship. དེ་ཡང་ད་རེས་ཀྱི་དྲ་ཐོག་ལས་རིམ་ཐོག་མང་ཚོགས་ཀྱིས་དྲི་བ་བཏང་མཁན་ཞིག་གིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་རྗེས་སུ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཞིག་ཆགས་རྒྱུ་ཡིན་པ་དྲི་བ་བཏང་བར་ལྕམ་ནི་རུ་པ་མ་རའོ་ལགས་ཀྱིས་གསུངས་ན། I think the presence of the Dalai Lama in India is hugely important for Indians who respect him deeply. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བརྟན་བཞུགས་གནང་བཞིན་པ་དེ་ནི་བོད་མི་ཙམ་མ་ཡིན་པར་རྒྱ་གར་བ་ཚོ་ལ་ཡང་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཡོད་ལ། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་བོད་ཀྱི་པཎ་ཆེན་རིན་པོ་ཆེ་ཡི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ལོ་རྒྱུས་ལ་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་ཐེ་ཇུས་བྱེད་རྒྱུ་ཡིན་པ་གསལ་པོ་ཤེས་ཐུབ་ལ། དེ་ཡང་རྒྱ་གར་གྱི་ངོས་ནས་གནད་དོན་འདིའི་ཐོག་ཤུགས་རྐྱེན་སྤྲོད་ཐུབ་དང་མི་ཐུབ་དེ་ཡང་དྲི་བ་ཅིག་ཆགས་ཀྱི་ཡོད་ལ། གང་ཡིན་ཟེར་ན་ད་ལྟའི་ཆར་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་དེ་ནི་ཧ་ལས་པའི་ཛ་དྲག་དང་རྙོག་འཛིང་ཅན་ཞིག་ཏུ་གྱུར་ཡོད་པ་འགྲེལ་བརྗོད་གནང་སོང་། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཕྱི་ཟླ་2་པའི་ཚེས་11་ཉིན་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་རྒྱ་ནག་ནང་དུ་འཚོགས་བཞིན་པའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེར་ངོས་ལེན་མེད་པའི་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་ཅིང་། དེ་ཡང་འགྲོ་བ་མི་ཚང་མར་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། འགྲོ་འོང་རང་དབང་སོགས་དགོས་པ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་རྒྱ་ཁྱབ་གསལ་བསྒྲགས་ནང་དུ་གསལ་ཡོད་ཀྱང་། བོད་ནང་དུ་གཞི་རྩའི་འགྲོ་བ་མི་ཡི་ཐོབ་ཐང་དེ་དག་རྩིས་མེད་རྡོག་རོལ་བཏང་སྟངས་ལ་བལྟས་ན། ཞི་བདེ་དང་མཐུན་སྒྲིལ་མཚོན་པའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ལ་འཚོགས་རྒྱུའི་འོས་བབ་མེད་པ། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་ཀྱིས་ལས་འགུལ་སྤེལ་ཡུལ་ནས་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་གྱི་ཐད་གཏོང་ལས་རིམ་ཐོག་ལ་གསུངས་ཡོད་པ་རེད། འཆར་གཞི་ལྡན་པའི་ངོས་ནས་འགོ་ཚུགས་ཀྱི་འདུག་ཟེར་འདུག་ཟེར་ནས་ད་འདུག་བྱས་ཏེ། འདི་ཡང་ཕྱི་ཟླ་གཅིག་ཤེས་པ་རེད། ཨ་ནི་ག་ཚོད་ཉེ་ཆར་རང་ད་ན་ད་ང་ཚོ་ཁམས་བྲག་འགོ་ཕྱོགས་ལ་ཡང་ད་ན་ང་ཚོ་ད་སྟོན་པའི་གི་སྐུ་འདྲ་ཕིཊ་99་བྱེད་མཁན་ཅིག་ད་མི་ཊར་35་ལྷག་བྱེད་མཁན་ཅིག་ཁོ་ཚོ་ཉེ་ཆར་ད་འདུག་ཟེར་ད་མིག་ལ་མཛེས་པོ་མི་འདུག་ཟེར་བྱས། ཨ་ནི་ཁོ་ཚོ་གི་དེ་བར་ད་གཏོར་བཤིག་བཏང་། དེ་ག་ནང་བཞིན་གྱི་མ་ཎི་སྐོར་རེ་45་ཆེན་པོ་འདི་ག་ཟེར་དེ་གི་མ་གཏོར་བཤིག་བཏང་། ཨ་ནི་ཕ་གི་ཁོ་དགོན་པ་ཁོ་རང་ལ་ཡོད་པའི་ད་སློབ་གྲྭ་ཡོད་རྒྱུ་ཚང་མ་བས་ཐོག་ལ་སྒོ་བརྒྱབ་བྱས་ཡར་འདུག་ཟེར། ད་ང་ཚོ་འདི་ཁོ་ཚོ་གི་འདི་དང་འདི་ཕྱོགས་ཚོ་ཡིན་ན་ང་ཚོ་བོད་ལ་ཡ་ད་བས་ཐོག་ལ་ཆུང་ཆུང་སྐྱེས་པ་ནས་བྱས་ཨ་ནི་བས་ཐོག་ལ་ཨ་ནི་ཡ་ཨ་ནི་ཁོ་རང་རྒྱ་མི་གི་སློབ་གྲྭ་ཡར་བཅུག་ཨ་ནི་བོད་པའི་སྐད་དང་ཡི་གེ་དང་དེ་གི་ཚང་མ་བས་ཐོག་ལ་འཆར་གཞི་ལྡན་པའི་ཐོག་ནས་བས་ཐོག་མེད་པ་བཟོས། ཁོ་ཚོ་གི་ངན་ཇུས་དེ་ལྟ་ངན་ཇུས་བཏང་བའི་སྐབས་ལ་ཡ་ད་ང་ཚོ་བོད་དང་བོད་མི་གི་ངོ་བོ་དེ་བརླག་ཡས་ཀྱི་ཨ་ནི་ག་ས་འདི་ཉེན་ཁ་ཡོད་པ་ཧ་གོ་དགོས། ད་དུང་ཨོ་ལིམ་པིག་གི་འདུག་ཟེར་ད་དུང་2022་ཕ་གིར་སྤྲད་པ་དེ་ལ་ང་ཚོ་ངོས་ནས་བོད་དུ་ངོས་ལེན་བྱེད་ཡ་མེད། འོ་འདི་ཞུ་ཡས་ཀྱི་ཨ་ནི་ཡིན་པ་སོང་ཙང་ད་དེ་ང་ཚོ་ལས་འགུལ་འདི་སྤེལ་བ་ཡིན་ཞུ་ཡས་ཡིན་ལགས་སོ། ཕྱི་ཟླ་2་པའི་ཚེས་4་ཉིན་པེ་ཅིང་དུ་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དངོས་སུ་འགོ་འཛུགས་བྱས་པར་ངོ་རྒོལ་དང་། བོད་མིར་གདུང་སེམས་མཉམ་སྐྱེད་ཆེད་ཧྥ་རན་སི་རྒྱལ་ས་པེ་རིས་ཀྱི་གྲོང་སྡེ་12་དང་རྫོང་ལས་ཁུངས་11་གི་ཐོག་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་ཡོད་པ་རེད། བོད་དུ་རྒྱ་ནག་གིས་བཙན་འཛུལ་མ་བྱས་གོང་ལ་དྭགས་དང་ཧི་མ་ལ་ཡའི་རི་རྒྱུད་ནས་བོད་བརྒྱུད་ནང་བསྟན་ལ་ཐོས་བསམ་སློབ་གཉེར་ཆེད་བོད་དུ་རང་དབང་སྒོ་ནས་བསྐྱོད་སྲོལ་ཡོད་པ་ལྟར། ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ལ་དྭགས་དཔེ་ཐུབ་དགོན་པ་ནས་བོད་ཀྱི་གདན་ས་ཆེན་པོ་གསུམ་དང་ལྷག་པར་བཀྲ་ཤིས་ལྷུན་པོའི་དགོན་པའི་ནང་སློབ་གཉེར་བ་མང་དག་ཅིག་ཕེབས་སྲོལ་ཡོད་པ་རེད། དེང་སྐབས་ཡིན་ཡང་ལ་དྭགས་དཔེ་ཐུབ་དགོན་པ་ནས་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་རི་བོ་དགེ་ལྡན་པའི་གདན་ས་ཆེན་པོ་ཁག་གི་ནང་དུ་གྲྭ་རྒྱུན་སློབ་གཉེར་བ་མུ་མཐུད་ཕེབས་མུས་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཔེ་ཐུབ་དགོན་པ་འདི་བཞིན་བོད་ས་མ་ཤོར་སྔོན་ནས་བོད་ནང་གི་གདན་ས་བཀྲ་ཤིས་ལྷུན་པོ་དང་ཆོས་རྒྱུན་གྱི་འབྲེལ་བ་ཡོད་འདུག་དཔེ་ཐུབ་དགའ་ལྡན་དར་རྒྱས་གླིང་དུ་འབོད་པའི་དགོན་པ་འདི་ནི་ལ་དྭགས་ནང་དགེ་ལུགས་པའི་དགོན་པ་རྙིང་ཤོས་ཤིག་ཆགས་ཀྱི་ཡོད་ལ། བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་ཉན་ཐོས་ཆེན་པོ་ཀུན་དགའ་བོ་ལས་བསྙེན་པར་རྫོགས་ནས་དགྲ་བཅོམ་ཉི་མ་གུང་པ་མར་ཡུལ་ལ་དྭགས་ཀྱི་ལྗོངས་འདིར་རྫུ་འཕྲུལ་གྱིས་ཕེབས་ནས་ས་གནས་མང་པོ་བྱིན་གྱིས་བརླབས་པའི་ཁོངས་སུ་ད་ལྟའི་དཔེ་ཐུབ་དགོན་པ་ཆགས་པའི་གནས་འདི་ཡང་བྱིན་གྱིས་བརླབས་པར་ཞུ་སྲོལ་ཡོད། མང་ཡུལ་ལ་དྭགས་ལྗོངས་འདིར་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དང་ལྷ་བཙུན་བྱང་ཆུབ་འོད་ཀྱི་གཅེན་པོ་འོད་ལྡེ་གཉིས་ཀྱི་སྐུ་དུས་སུ་ལྷ་ཁང་དང་མཆོད་རྟེན་མང་པོ་བཞེངས་པའི་ནང་ནས་དཔེ་ཐུབ་ཀྱི་ཕར་རྒྱབ་རི་ངོས་སུ་བྲག་ཕུག་ཁའུ་ཆེ་ཞེས་དགེ་འཕེལ་སྐྱིབས་སུ་ཕུག་པ་གཉིས་ཡོད་པ་དེ་ཡང་ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་པ་ཡིན། དཔེ་ཐུབ་དགོན་མ་ཆགས་གོང་ཕུག་པ་དེ་གཉིས་ཡི་ནང་དགེ་འདུན་ཚོགས་པར་བཤད་ལ། བརྒྱ་ཕྲག་10་པའི་ནང་ལྷ་བཙུན་བྱང་ཆུབ་འོད་ཀྱི་གཅེན་པོ་འོད་ལྡེ་ཡིས་སྔོན་དགྲ་བཅོམ་པ་ཆེན་པོ་ཉི་མ་གུང་པའི་ས་གཞི་བྱིན་གྱིས་བརླབས་པའི་ས་གནས་དེར་མཆོད་རྟེན་ཆུང་ངུ་ཞིག་བཏབ་ཡོད་པ་དེར། ལོ་ཙཱ་བ་རིན་ཆེན་བཟང་པོས་གཟིགས་ནས་ཐུགས་ཤིན་ཏུ་དགྱེས་ཏེ་རྗེས་སུ་ཡི་རང་དང་བཅས་ད་ནི་མཆོད་རྟེན་འདི་དཔེ་ཐུབ་པ་ཞིག་གསུངས་པར་དེ་རིང་བར་དུ་དཔེ་ཐུབ་ཞེས་ཡོངས་སུ་གྲགས། འདི་ནས་ལ་དྭགས་མང་ཡུལ་ལ་ཆོས་རྒྱལ་གྲགས་པ་འབུམ་ལྡེ་1400་ནས་1440་བར་གྱི་ལོ་ཡི་རྒྱལ་སྲིད་སྐྱོང་བའི་སྐབས་སུ་གངས་ཅན་བོད་དུ་དགེ་ལྡན་པའི་ཤིང་རྟའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་ཞལ་བཞུགས་པའི་སྐབས་མང་ཡུལ་ལ་དྭགས་ཀྱི་ལྗོངས་འདིར་རི་བོ་དགེ་ལྡན་པའི་བསྟན་པ་དར་བའི་ལུང་བསྟན་དུ། ཆུ་བོ་སི་ཏའི་གཡས་ཕྱོགས་སུ་ང་ཡི་བསྟན་པ་རྒྱས་པར་འགྱུར་ཅེས་གསུངས་པ་དང་འབྲེལ། ཆོས་རྒྱལ་གྲགས་པ་འབུམ་ལྡེ་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཆོས་ཀྱི་རྒྱལ་པོ། འོ་ད་དེའི་དུས་སུ་བོད་གངས་ཅན་པའི་ཞིང་དུ་འོ་ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཞལ་བཞུགས་པའི་སྐབས་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ནས་ཨ་ནི་ངའི་བསྟན་པ་ལ་དྭགས་ཕྱོགས་སྟོད་ཕྱོགས་སུ་དར་བའི་ལུང་བསྟན་དུ། ཆུ་བོ་སི་ཏའི་གཡས་ཕྱོགས་སུ་ངའི་བསྟན་པ་རྒྱས་པར་འགྱུར་ཅེས་གསུངས་ནས་ཨ་ནི་ཁོང་རང་གི་ཤངས་ཁྲག་ལ་འཁྲུངས་པའི་ཚེ་དཔག་མེད་ཀྱི་མཐེབ་སྲིན་ཚིག་འོ་དེ་ག་ཙམ་ཞིག་བྱ་བྲལ་ཉིད་ནས་བསྐུར་ནས་ངའི་བསྟན་པ་ལ་དྭགས་ཕྱོགས་ལ་དར་བའི་རྟེན་འབྲེལ་ཡོད། འདི་ཁྱེར་ལ་རྒྱལ་པོ་གྲགས་པའི་མཚན་ཅན་ཁོའི་ལག་པར་ཐོངས་ཟེར་ནས་བསྐུར་གནང་རེད། དེ་ནས་བཟུང་དཔེ་ཐུབ་དགོན་རྒྱ་ཆེར་ཡར་རྒྱས་ཕྱིན་པའི་ད་བར་གྱི་ལོ་རྒྱུས་ཀྱི་སྐོར་ལ་དགོན་པའི་སློབ་དཔོན་དགེ་བློ་བཟང་ལྷུན་གྲུབ་ལགས་ཀྱིས། ད་ངས་ད་རེས་ལ་དྭགས་ཡུལ་རང་ལ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཅིག་ཅི་ནས་ཀྱང་ངས་འཕེལ་བ་ཞིག་བྱེད་དགོས། སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་འདུག་འོ་ད་དེའི་དུས་སུ་ལ་དྭགས་རང་ལ་སྐུ་བལྟམས་པ། ཨེ་ནས་རྗེ་ལྷ་དབང་བློ་གྲོས་སོང་། རྗེ་ལྷ་དབང་བློ་གྲོས་ཨེ་ནས་ཆུང་དུས་ནས་ཁོ་རང་ཨ་ནི་སྐྱེས་བུ་དམ་པའི་དེ་བྱས། ཨ་ནི་བོད་གངས་ཅན་གྱི་བོད་ལ་ཕེབས་ནས་ཨ་ནི་ རྗེ་བླ་མ་ཙོང་ཁ་པ་ཆེན་པོའི་དངོས་སློབ་ཆེན་པོ་མཁས་གྲུབ་རྗེ་ཁོང་ནས་དེ་མ་ཞྭ་སེར་བསྟན་པའི་ཨ་ནི་བླ་མ་མང་པོ་འདུས་ནས་གསང་ཕུ་མདོ་སྔགས་ཆོས་ཀྱི་རབ་འབྱམས་ཆོས་སྒྲོ་འདོགས་བྱས་ནས་མཁས་པའི་ཡང་རྩེ་ཕེབས་པ་རེད། ཨ་ནི་ལྷ་དབང་བློ་གྲོས་ཟེར་ནས་སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་ཨ་ནི་ཁོང་ལ་དྭགས་ཕྱོགས་སུ་ཡང་བསྐྱར་ཕེབས་རེད། ཨ་ནི་གུ་གེར་ཕེབས་ནས་དང་པོ་ཁོ་རང་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་དངོས་སློབ་ཆེན་པོ་རྗེ་ངག་དབང་གྲགས་པ་ནས་མཇལ། ཁོང་ནས་མདོ་སྔགས་ཀྱི་ཆོས་འདི་ཚོ་གསན། ཨ་ནི་རྡོ་རྗེ་འཆང་དང་དབྱེར་མེད་ཀྱི་ལྟ་བ་སྐྱེས། ཨ་ནི་རྗེ་བླ་མས་ཀྱང་ལྷ་དབང་བློ་གྲོས་ལ་ཁྱེད་རང་གི་བསྟན་པ་ལ་དྭགས་ཕྱོགས་སུ་ད་ད་ལྟ་འདི་རི་འདི་གླང་ཆེན་ཉལ་བ་འདྲ་བོ་ཅིག་ཡོད་རེད། ཁ་ལྷོ་ལྟར་སྣ་བུག་གཡས་སུ་སྐྱེས། སེང་གེ་ཁ་འབབ་ཀྱི་གཡས་ཕྱོགས་ནས་ཨེ་འདྲའི་བསྐོར་བ། འོ་ད་དེ་ལ་ཁྱེད་རང་གི་དགེ་འདུན་གྱི་སྡེ་བཏབ་དང་ཁྱེད་རང་གི་བསྟན་པ་དེར་འཕེལ་བའི་རྟེན་འབྲེལ་དེ་ལ་ཡོད་གསུངས་ནས་ལུང་བསྟན་པ་ནང་བཞིན་རྗེ་ལྷ་དབང་བློ་གྲོས་ལ་དྭགས་ཕྱོགས་ལ་ཕེབས། ཨ་ནི་ལ་དྭགས་རྒྱལ་པོ་བཀྲ་ཤིས་ཀ་ས་གྲགས་པ་འབུམ་ལྡེ་རྗེ་ཁོང་གིས་གསོལ་བ་བཏབ། དགོན་པ་ཕྱག་བཏབ་པ་གསོལ་བ་བཏབ། བླ་མས་ཀྱང་ད་གིན་བླ་མས་ལུང་བསྟན་པ་བཞིན་ཨ་ནི་དགའ་ཞིང་སྤྲོ་ཞིང་གི་ཞལ་བཞེས་མཛད། ཨ་ནི་ད་ད་ལྟའི་རི་འདི་དགོན་པ་འདི་རྗེ་ལྷ་དབང་བློ་གྲོས་ཀྱིས་ཨ་ནི་ཕྱག་བཏབ་གནང་བ་རེད། ཨ་ནི་རྒྱལ་པོས་སྦྱིན་བདག་མཛད་ནས་ཨ་ནི་མི་མང་ཀུན་ཨ་ནི་དགོན་པ་བཞེངས། ཨ་ནི་ནང་རྟེན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནང་ནས་ད་གཙོ་བོ་འདི་ནང་རྟེན་གཙོ་བོ་ད་ལྟ་འདི་མཚན་ཁང་ལ་གཙང་ཁང་ནང་ལ་བཞུགས་པ་རེད་དེ། ཐོག་ཚད་1། འོ་ད་ད་གིན་རྗེ་བླ་མ་ཙོང་ཁ་པ་ཆེན་པོའི་སྐུ་ནང་ཚེ་དཔག་མེད་ཀྱི་སྐུ་དེ་སངས་རྒྱས་ཀྱི་ཐུགས་ཀར་བཞུགས་ནས་རབ་གནས་རྒྱས་པར་མཛད་ནས། འོ་ད་དེ་དུས་གདུལ་བྱ་རྣམས་ཀྱི་དང་བ་འདྲེན་པ་བསོད་ནམས་ཀྱི་ཞིང་མཆོག་འོ་ད་དགོན་སྡེ་འདི་ཚུགས་ནས། དགོན་སྡེ་འདི་ཚུགས་ནས་ད་མཚན་ལ་ད་གིན་ཀ་ས་རྒྱལ་པོ་འོ་དེ་སྐབས་སུ་པི་ཏུ་པི་ཏུ་བེ་བ། ད་ཕྱིས་སུ་པི་ཏུ་དགའ་ལྡན་དར་རྒྱས་གླིང་ཟེར་ནས་མཚན་གསོལ། ད་པི་ཏུ་དགའ་ལྡན་དར་རྒྱས་གླིང་འདི་ཨ་ནི་འཚོ་ཞིང་བཞུགས་པའི་ཨ་ནི་བ་ཀུ་ལ་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ངག་དབང་བསྟན་འཛིན་འཇིགས་མེད་དབང་ཕྱུག་བར་དུ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། འོ་ད་དེ་འདྲའི་ཅིག་གི་ད་དེ་འདྲའི་ཅིག་རེད། པི་ཏུ་དགོན་པའི་ཆགས་རབས། དཔེ་ཐུབ་དགོན་པ་ལ་མཚོན་ན་དེ་སྔ་བོད་མ་ཤོར་སྔོན་ནས་བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་ཆོས་རྒྱུན་གྱི་འབྲེལ་བ་བཟང་པོ་ཡོད་པ་མ་ཟད། སྐབས་དེར་གྲྭ་པ་མང་པོ་སློབ་གཉེར་ཆེད་བོད་ནང་གི་བཀྲ་ཤིས་ལྷུན་པོ་དགོན་པར་ཡོང་གི་ཡོད་འདུག་ལ། ད་ལྟའི་ཆར་དཔེ་ཐུབ་དགོན་པའི་གྲྭ་ཆུང་ཕལ་ཆེ་བ་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོ་ལ་ཡོད་པ་དང་། ཡང་གདན་ས་ཁག་གཞན་དང་རྣམ་རྒྱལ་གྲྭ་ཚང་དེ་བཞིན་རྒྱུད་སྟོད་སྨད་བཅས་ལ་ནང་ཆོས་སློབ་གཉེར་ཆེད་ཕེབས་བཞིན་ཡོད་པ་དང་། ཡང་དགོན་པའི་དགོན་བདག་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེའི་སྐུ་ཡི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ངག་དབང་འཇིགས་མེད་དབང་ཕྱུག་དཔལ་བཟང་པོ་མཆོག་འབྲས་སྤུངས་བློ་གསལ་གླིང་ལ་ཆོས་ཞུགས་གནང་བཞིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959ལོར་བོད་ནས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ནས། འདི་ལོའི་ཕྱི་ཟླ་3པའི་ཚེས་31ཉིན་མོར། ལོ་63འཁོར་གྱི་ཡོད་པ་དུས་ཚོད་དང་བསྟུན་ནས། བོད་ནམ་ཡང་མ་བརྗེད་ཞེས་༸གོང་ས་མཆོག་གི་མཛད་རྣམ་དང་འབྲེལ་བའི་དངོས་བྱུང་གློག་བརྙན། Never Forget Tibet: The Dalai Lama's Untold Story ཞེས་པ་དེ་དབྱིན་ཡུལ་གྱི་ཧྥེ་དམ་དང་། བྱམས་དང་སྙིང་རྗེའི་གློག་བརྙན་བཟོ་སྐྲུན་ཁང་གིས་ཨ་རིའི་ནང་གི་གློག་བརྙན་ཁང་ཁག་800ལྷག་དང་མཉམ་འབྲེལ་བྱས་ཏེ་གཟིགས་འབུལ་ཐོག་མ་དེ་ཞུ་རྒྱུ་ཡིན་པའི་སྐོར་ཟླ་བ་འདིའི་ཚེས་9ཉིན་གསལ་བསྒྲགས་གནང་འདུག་དངོས་བྱུང་གློག་བརྙན་དེའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནམ་གཤིས་འགྱུར་ལྡོག་སྐོར་བཀའ་སློབ་སྩལ་གནང་བ་དང་། བཟོད་བསྲན་དེ་བཞིན་གོ་ལ་ཁྱོན་ཡོངས་ནང་དུ་བྱམས་བརྩེའི་གསར་བརྗེ་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་པ་ཁག་ཀྱང་འབུར་འདོན་ཞུས་ཡོད་པ་རེད། དངོས་བྱུང་གློག་བརྙན་འདིའི་སྙན་སྒྲོན་པ་ནི་དབྱིན་ཇིའི་གློག་བརྙན་འཁྲབ་སྟོན་སྒྱུ་རྩལ་བ་གྲགས་ཅན་ཧིའུ་བྷ་ནུ་ཝེལ་ལགས་དང་། རོལ་དབྱངས་སྒྲ་འཇུག་ཞུ་མཁན་ཨ་ནུ་ཤ་ཀ་ཤང་ཀར་ཞུ་བའི་རྒྱ་གར་གྱི་སྙན་གྲགས་ཆེ་བའི་རོལ་དབྱངས་པ་ཤྲི་ར་བི་ཤང་ཀར་ལགས་ཀྱི་བུ་མོ་ཡིན་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་བོད་ནང་གི་སྒྱུ་རྩལ་བ་ཚེ་དབང་ལྷ་མོ་ལགས་ཀྱིས་བླངས་པའི་གླུ་གཞས་ཟླ་བའི་སྲས་མོ་ཞེས་པ་དེ་གཟིགས་འབུལ་ཞུས་ཏེ་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཡོ།